Hey guys, welcome back to Bifumo's channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་མ་མཇལ་ཡུན་རིང་། ད་དེ་རིང་གི་བརྙན་ཐུང་འདི་ད་མང་པོ་ཅིག་གིས། I think མི་མང་པོ་ཅིག་གིས་ཧ་གོ་མཁན་འགྲོ་ཤག At the same time ཨ་ནི་ང་རང་གིས་ཤེས་འདོད་བྱུང་སོང་། ད་དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན། ཨ་ནི་ངེད་ཀྱིས་ད་ང་ཚོ་ད་ལྟ་UK ཨིང་ལན་ལ་ཡིག་ཚད་བཏང་ནས་འགྲོ་ཡས། ད་ལྟ་ཡིག་ཚད་ཞུ་ར། OET ལ་ཡིག་ཚད་ཞུ་རེད། ད་ཡིག་ཚད་འདི་ངེད་ཀྱིས་བདུན་ཕྲག་གསུམ་ནང་ལོགས་ལ་ཡི་གེ་ག་འདྲས་སྦྱངས་ནས་པཱས་ཆོད་ནས། ཡིག་ཚད་ཐེངས་མ་དང་པོ་ཁོ་རང་ནས་པཱས་ག་འདྲས་ཆོད་ཡིན་པ། ད་ང་རང་ག་འདྲས་སྦྱངས་ཡིན་པ། ད་ཨ་ནི་ང་རང་གི་ཉམས་མྱོང་འགྲོ་ཞུ་མ་རེད། འོ་འདི་འདུག་སེ་མ་ཤེས་འོ་བསམ་སོང་། མཉམ་དུ་ཨ་ནི་ག་ལབ་རེད། ཁྱོད་རང་ཚོ་ད་བདུན་ཕྲག་གསུམ་ནང་ལོགས་ལ་ཁྱོད་རང་ཚོ་ཨ་ནི་ག་འདྲས་བྱས་ནས་ཡིག་ཚད་འདི་རྒྱུགས་འཕྲོད་ཐུབ་ཀྱི་ཡོད་མེད་འགྲོ་ཡོད་མ་རེད། ང་རང་ག་རེ་ག་རེ་དེབ་ག་ཡི་འགྲོ་ཅིག་སྦྱངས་ཡིན་པ་འགྲོ། ད་འོ་དེ་འགྲོ་ཅིག་མ་ཤེས་འགྲོ་ཅིག་ན་ཁྱོད་ཚོ་ལ་ཕན་ཐོགས་རེད་བསམ་སོང་ར། ཨ་ནི་མང་པོ་ཅིག་གིས་བི་ཌི་ཡོ་འདི་བཟོ་རོགས་བྱེད་འགྲོ་ཅིག་གིས་ད་ཨེ་འདྲའི་མེ་སེ་ཇི་ DM མང་པོ་སླེབས་འདུག་ར། ཨ་ནི་དེ་འདྲས་དུས་བི་ཌི་ཡོ་འདི་བཟོས་ན་ཁྱོད་ཚོ་ལ་ཕན་ཐོགས་རེད་བསམ་སོང་། ཨ་ནི་དེ་འདྲ་སོང་ཙང་བི་ཌི་ཡོ་འདི་ད་འདུག་སེ་ད་ཨེ་འདྲ་བཟོས་རེད། ཨ་ནི་ད་བི་ཌི་ཡོ་འདི་བརྙན་ཐུང་འདི་ད་འདུག་སེ་བྱས་ནས་མར་འགོ་ཚུགས་ཡ་ཡིན། རྒྱུ་སྐད་ཆ་མང་པོ་མ་བཤད་ན་ར། ད་དང་ཤོས་འདི་ག་རེ་ལབ་ན། OET ལབ་ཡོད་ད། Occupational English Test། ད་ Occupational English Test འདི་ཡིག་ཚད་འདི་ནང་ལོགས་ལ་ག་རེ་ལབ་ན། ཨ་ནི་ད་འདི་ཡིག་ཚད་འདི་སྨན་ཞབས་གཅིག་པུ་བཏང་དགོས་མ་རེད། སྨན་ཞབས་གཅིག་པུ་མ་ཡིན་པ། ཨ་ནི་ཨེམ་ཆི་བྱས། Paramedics དང་ཨ་ནི་ག་བ་ག་ས་ད་ healthcare ནང་ལོགས་ལ་ད་ཡོད་མཁན་མང་ཆེ་བ་ཅིག་གིས་རྒྱ་གར་ནས་ཡོད་ནའི་རེད། ད་ས་ཆ་ག་བ་ནས་ཨིང་ལན་འགྲོ་ལ་སླེབས་མཁན་འགྲོ་ན་ Occupational English Test ལབ་དེ་བཏང་དགོས་རེད། ད་འདི་ནང་ལོགས་ལ་ག་རེ་ལབ་ན། Reading, Writing, Listening and Speaking དེ་བཞི་བཏང་དགོས་རེད། ད་འོ་ནང་ལོགས་ལ་དང་པོ་དེ་ག་རེ་ལབ་ན། མར་ཡི་གེ་བྲིས་ཡས། ཨ་ནི་ Writing ལབ། ད་གཉིས་པ་དེ་ག་རེ་ལབ་ན། Reading ཀློག་ཡ་བྱས། ཀློག་ཡ་ཡིག་ཚད་བྱས། ཨ་ནི་སྐད་ཆ་ཕར་སྐད་ཆ་བཤད། Speaking ཨ་ནི་ Listening ཨམ་ཅོག་ཉན་ནས། ཨམ་ཅོག་ཉན་སྟངས་ད་ Listening ཨེ་འདྲ་འགྲོ་ཅིག་ད་འོ་ནི་བཞིན་ད་ཁྱོན་བསྡོམས་པཱར་ཊི་བཞི་ཡོད་རེད། ཡིག་ཚད་བཞི་ཨེ་འདྲ་འགྲོ་བཞི་བཏང་དགོས་རེད། ད་ང་རང་ག་འདྲས་སྦྱངས་ཡིན་ལབ་ན། བདུན་ཕྲག་གསུམ་ནང་ལོགས་ལ་ག་འདྲས། ད་འདི་ཁྱད་མཚར་ཆེ་འདུག་ར། ཡང་ང་རང་སྐྱག་འགྲོ་མ་རེད། ད་བདུན་ཕྲག་གསུམ་ལབ་ན་ད་ལས་སླ་པོ་ད་ཡོད་མ་རེད། ད་ངེད་ཀྱི་དུས་ཚོད་ད་ག་འདྲས་བྱས་ནས་ཡིག་ཚད་ཡི་གེ་སྦྱངས་ཡིན་པ་འགྲོ། ད་འོ་འདི་ང་རང་ཉམས་མྱོང་འདི་མ་བཤད་ར། ང་ཨེ་འདྲས་མཁས་པ་འགྲོ་ད་མེད། ཨོ་བདུན་ཕྲག་གསུམ་ནང་སྦྱངས་ན་ཁྱོད་ཚོ་པཱས་ཆོད་ཀྱི་རེད་ལབ་འགྲོ་ད་ཡོད་མ་ར། ད་ང་རང་ག་འདྲས་སྦྱངས་ཡིན་པ་འདི་གལ་སྲིད་ཁྱོད་ཚོ་ཤེས་ན་ནི་ཁྱོད་ཚོའི་འོ་འདི་ནས་ཊིབ་སི་ཏིས་ཅིག་ལེན་ཐུབ་རེད་བསམ་གྱི་འདུག་ར། སོ་མི་ཚང་མ་གཅིག་པ་མ་རེད། Obviously ཨ་ནི་ག་ལབ་རེད། ད་འོ་འདུག་བྱས། ད་ང་ཡིག་ཚད་འདི་བཏང་དུས། OET བཏང་དུས་ང་ལས་ཀ་བྱེད་དགོས་རེད་ཡ། ང་སྦེང་ལོར་ལ་འོ་དེ་དུས་ང་ནར་སིང་ལས་ཀ་འགྲོ་གི་ཡོད། ད་ངས་ག་ཅི་ལབ་ན། དེ་ལ་ཁོ་ཚོ་གི་ཨོན་ལའིན། ང་དམིགས་བསལ་གྱི་ཕར་ཡི་གེ་སྦྱང་ག་འགྲོ་ཡ་འགྲོ་ད་ཨེ་འདྲ་འགྲོ། ང་དུས་ཚོད་འགྲོ་དམིགས་བསལ་མེད། ཁ་ལ་ང་དང་པོ་ནས་ལས་ཀ་བྱེད་དུས་ར། ཨ་ནི་དེ་འདྲ་ཡིན་དུས་ནི་ང་ག་ཅི་ཡིན་ལབ་ན། ང་དང་པོ་ཉིད་ལ་3་weeks ག་ཅིག་ crash course ལེན་ཡིན། ད་ངེད་ཀྱི་ཨེ་ཇེན་སི་ད་ལྟ་ང་ཡི་གེ་ཨོན་ལའིན་སྦྱང་ས་མིང་འདི་ད་ག་རེ་ལབ་ན། ཨ་ཇི་ནོ་ར་ལབ་ཡོད་འདུག་ར། ང་ཨ་ཇི་ནོ་ར་ག་ཅི་འདི་གཅིག་པོ་མེད་པ་མང་པོ་གཞན་པ་ཡང་ཡོད་རེད། མེཌ་སི་ཊི་ལབ་འགྲོ་ད་འདི་མང་པོ་ཞིག་རེད། ཡིན་ནའི་ང་ཨ་ཇི་ནོ་ར་ག་ཅི་ནི་ལེན་ཡིན་ལབ་ན། ཁོ་ཚོ་ག་ཅིག་དུས་ཚོད་འདི་དཔེ་ཕི་ལེག་སི་བལ་འདུག་ར། ཁྱོད་རང་དུས་ཚོད་སྟོང་པ་ག་དུས་ནས་འོ་དེ་དུས་ཁོ་ཚོ་ཡིས་བསླབ་གི་ད། དེ་འདྲ་ཡིན་དུས་ང་འོ་འདི་ཡག་པོ་མཐོང་སོང་། ག་ལབ་ན་ང་རང་དུས་ཚོད་སྟོང་པ་ག་དུས་ནས་ཁོ་ཚོ་ཡི་གེ་བསླབ་ཀྱི་ཡོད་དུས་ནི་ང་ལས་ཀ་ཡ་འགྲོ་ཐུབ་ཡ་བྱས། མཉམ་དུ་ནི་ང་རང་ཡ་ད་ག་ལབ་རེད། ང་རང་དུས་ཚོད་ཡོད་དུས་ནི་ང་ཡི་གེ་སྦྱང་ཐུབ་གོ་ར། འོ་འདི་ད་ང་ཨ་ཇི་ནོ་ར་གདམ་དགོས་ཡ་རྒྱུ་མཚན་དང་པོ་འདི། ད་རྒྱུ་མཚན་ལྟེ་བ་འདི་འདི་རེད་ར། ག་ལབ་ན་ flexible time འདུག་དུས་ཚོད་དང་བསྟུན་གྱི་ཡོད་དུས། ཨ་ནི་དེ་འདྲ་སོང་ཙང་ང་ཨ་ཇི་ནོ་ར་ལ་ཨེ་ཇེན་སི་འདི་བདམས་ཡིན་ར། ག་རེ། ད་ཨ་ཇི་ནོ་ར་ཡག་ལོས་འདུག་ལབ་ན། ཨ་ནི་གལ་སྲིད་ང་སི་ཀོར་བྱེད་དགོས་ཡོད་ན་ཨ་ཇི་ནོ་ར་5་ནས་ལྔ། ཨང་ཀི་ལྔ་ནས་ I'll give like ད་ང་ག་ཚོད་སྤྲད་ལབ་ན་གསུམ་དང་ཕྱེད་ཀ། གསུམ་དང་ཕྱེད་ཀ་འདྲ་བོ་ཅིག་སྤྲད། ག་ཅི་ལབ་ན་ཁོ་ཚོ་ཡི་ཚང་མ་ད་ spoon fed བྱེད་འདུག་ད་མ་རེད། ཡིན་ནའི་ད་ཨེ་འདྲ་ཡག་པོ་འདུག་ལབ་ན་ཡོད་ཧ་ལས་པ་ཡག་པོ་ད་མི་འདུག་ར། ཡིན་ནའི་སྡུག་ཅག་སྡུག་ཅག་ཡང་མི་འདུག་ད་དཀྱིལ་མ་ཏག་ཏག་འདྲ་བོ་རེད་ཨ་ཇི་ནོ་ར་ར། ཨ་ནི་ད་ང་བདུན་ཕྲག་གསུམ་རིང་ག་ལེན་ཡིན། ངས་ད་ང་བདུན་ཕྲག་གསུམ་ག་ཅི་ལེན་ཡིན་ལབ་ན། ད་ ཏིས་ད་ང་རང་དང་པོ་ནས་ཏིས་confident ཡོད་ར། ང་ཨིན་ཇི་ང་ཨེ་འདྲ་སྡུག་ཅག་ད་མེད་ལབ་ནས་ང་རང་confident ཡོད་ར། འོ་འདི་གི་ཨ་ནི་ང་ཧབ་ཏ་གསུམ་རིང་ང་ལེན་ཡིན། ཨ་ནི་ད་ཧབ་ཏ་གསུམ་ལེན་དགོས། ང་course མི་ཁ་ཤས་course ལེན་གི་མ་རེད། ཁ་ཅིག་ལབ་ན་སོ་སོ་སོ་སྦྱངས་ནས་བྱས་ཡོད་རེད། ཡིན་ནའི་ང་course ཁ་ཅིག་ལེན་ལབ་ན་ང་OET ཁ་ཅིག་idea ཁོ་ར་མེད་ར། ག་འདྲས་ཡིག་ཚད་ག་འདྲས་བཏང་དགོས་ཡོད་མེད། ཨ་ནི་དེ་འདྲ་ཡོད་དུས་ང་མི་གཞན་པ་ལ་ཨེ་འདྲ་སྐད་ཆ་དྲིས་ཡ་འགྲོ། དམིགས་བསལ་ད་མི་ལ་དེ་སོ་སོ་སོ་དུས་ཚོད་རྩ་ཆེན་པོ་ར་ཡ། ཨ་ནི་ཨེ་འདྲ་སྐད་ཆ་དྲིས་དེ་ན་ཅ་སེམས་པོ་མཐོང་གི་རེད་བསམ་སོང་ར། ཨ་ནི་འོ་འདི་ང་རང་བདུན་ཕྲག་གསུམ་འདི་ནང་ལོགས་ལ་ད་ཁོང་ཚོ་ག་ཅིག་ག་ལབ་དགོས་རེད། ཡིག་ཚད་ག་ཅིག་pattern འགྲོ་ཞུ་མ་རེད། འོ་འདི་ཧ་གོ་ཡ་ཆེད་དུ་ང་བདུན་ཕྲག་གསུམ་འདི་ལེན་པ་ཡིན། ཨ་ནི་བདུན་ཕྲག་གསུམ་ནང་ལོགས་ལ་ད་ཡི་གེ་ག་འདྲས་སྦྱངས་ཡིན་ལབ་ན། ཁོང་ཚོ་ཡིས་ང་ལ་ཁོང་ཚོ་ཡིས་ང་ཚོ་ལ་འདི་བཏང་གི་འདུག་ར། ག་རེ། practice བདུན་ཕྲག་གསུམ་ཡིན་ན་བདུན་ཕྲག་གསུམ་གཅིག་པུ་ག་ཅིག་ཁོང་ཚོ་ཡ་ཏིས་ད་མར་ཚོ་འདུག་འགྲོ་ཡ། བདུན་ཕྲག་གསུམ་ཡིན་ན་བདུན་ཕྲག་གསུམ་རང་ག་ཅིག་ཡ་practice paper བཏང་གི་འདུག་ད་བདུན་ཕྲག་གཅིག་ནང་ལ་ད་reading ཐེངས་མ་གཉིས་གཉིས་བྱས་ཡིན་ན་ག་ཡིན་ན་ད་ཨེ་འདྲ་འགྲོ་ཅིག་བཏང་གི་འདུག་ར། ཨ་ནི་ད་ང་ག་འདྲ་བྱས་ཡིན་ལབ་ན། ད་དང་པོ་ཉིད་ལ་ད་ང་ལས་ཀ་ལ་འགྲོ་བ་ར། ལས་ཀ་ལ་འགྲོ། ཨ་ནི་main ང་རང་ག་རེ་སྐྱོ་བོ་ཡོད་ལབ་ན། ང་reading ཏིས་སྐྱོ་བོ་ཡོད་བསམ་གི་འདུག་ར། ང་reading ལ་ཏིས་དོ་སྣང་མང་ང་བྱས། ད་སོ་སོ་ག་བ་སྐྱོ་བོ་འདུག་འོ་དེ་སོ་སོ་དོ་སྣང་མང་ང་བྱས་ན་འགྲིག་གི་རེད་ཡ། ང་reading དང་writing ཏིས་སྐྱོ་བོ་ཡོད་བསམ་སོང་ར། ཨ་ནི་ང་རང་འོ་འདི་ལ་main focus ད་ག་ལབ་རེད། ཏིས་དོ་སྣང་མང་ང་བྱས་འགྲོ་ད་ཨེ་འགྲོ་ཡོད་མ་རེད། འོ་དེ་ཨ་ནི་ག་དུས་ནས་མར་སླེབས་ནས་ཨ་ནི་ལས་ཀ་ལ་འགྲོ། ལས་ཀ་ནས་མར་སླེབས། ད་སོ་སོ་སོ་time ཨོ་ཁེ། ད་འོ་དེ་དང་པོ་ཉིད་མ་ཕྱིན་སྔོན་ལ་དང་པོ་ག་ཅི་གལ་ཆེན་པོ་རེད་ལབ་ན། སོ་སོ་ཡིག་ཚད་ཡ། ཡིག་ཚད་ག་ཅིག་timing ཞུ་མ་རེད། འོ་དེ་ད་མེད་གལ་དཔེ་ཆེན་པོ། ད་ང་འགྲོ་ཡིན་ན་ག་ཅི་ཡིན་ལབ་ན། ད་ང་བདུན་ཕྲག་གསུམ། ད་ལྟ་བདུན་ཕྲག་གསུམ་བྱེད་ཀྱི་ཡོད་ན། བདུན་ཕྲག་གསུམ་གྱི་course ལེན་ར། ཨ་ནི་ངས་ང་རང་ག་ཅིག་ཀླད་པ་ནང་ལ་ག་རེ་འདི་བྱས་ཡིན་ལབ་ན། ད་ང་next ཡིག་ཚད་ག་དུས་བཏང་ཡ་འདུག་འོ་དེ་ང་དུས་ཚོད་འདི་བདམས་ཤིང་། ག་ཅི་ལབ་ན་ང་རང་ལ་དུས་ཚོད་འདི་ག་ཙམ་མ་གཏོགས་མེད་བསམ་ནས་ཡི་གེ་སྦྱང་ཡ་མང་ང་ད་ལྡི་ལི་རེད་བསམ་ནས་ཡ། ད་སོ་སོ་ཡི་གེ་མགྱོགས་པ་མང་ང་སྦྱང་གི་ར། ད་གལ་སྲིད་ཡིག་ཚད་འགྲམ་ལ་ཡོད་ན། འོ་འདི་ཡི་ངས་ག་ཅི་ཡིན་ལབ་ན། ང་OET ནས་དང་པོ་ཁོ་རང་ཡིག་ཚད་book བྱས་ཤིང་ཡ། ཏིས་ད་ཚང་མ་confident གི་རེད། ད་book བྱས་ཤིང་མིག་བཙུམ་ནས་ཡ་pass ཆོད་ནས་རེད་མ་ཆོད་ནས་རེད་བསམ་ནས་book བྱས་ཤིང་ཡིན། ཨ་ནི་ད་ག་ལབ་རེད། བདུན་ཕྲག་གསུམ་next ད་ཟླ་བ་དང་པོ་ད་for example ད་ད་ལྟ་སྤྱི་ཟླ་ད་དཔེར་ན་ཆ་བཞག་ན་ད་ད་ལྟ་ག་ཚོད་རེད། སྤྱི་ཟླ་10པ་ར། So yeah ད་ལྟ་སྤྱི་ཟླ་10པ་ཡིན་ན་ད་ང་སྤྱི་ཟླ་11ག་ཅིག་book བྱས་ཡིན་ར། སྤྱི་ཟླ་11གི་first week book བྱས་ཡིན། ཨ་ནི་སྤྱི་ཟླ་10པ་ལ་ཧབ་ཏ་ད་བདུན་ཕྲག་གསུམ་རིང་ག་ང་ཡི་གེ་སྦྱང་ཡ་course འདི་ལེན་རེད་ཡ། ད་འོ་དུ་ཕྱིན་ནས་ང་དུས་ཚོད་འགྲིག་ཡིན། ཨ་ནི་ང་འོ་འདི་ལ་དཔའ་བས་ཨ་ནི་ང་རང་ལས་ཀ་གི་མཉམ་དུ་schedule བཟོས་ཡིན་ར། ང་མཉམ་དུ་ང་ཏིས་རྙོག་དྲ་ཚོ་ཡོད། So ང་ག་ཅི་ཡོད་ལ་ང་དེབ་ནང་བྲིས་ཡོད། ད་རེས་calendar འགྲོ་ཡ། ང་ཡིག་ཚད་འདི་ལ་རེད་ལ་མགོ་སྐོར་རྒྱག་ཡ། ང་ཚོ་མགོ་སྐོར་འགྲོ་རྒྱག་ཨ་ནི་ཨོ་ཁེ་ད་ང་ཉི་མ་འདི་ག་ཟིག་གི་སྦྱང་ཡ་ལྷག་ཤག་འགྲོ་ལ་ཡ། ག་ལ་ན་གལ་སྲིད་ཁྱོད་འོ་འགྲོ་ཆོ་འགྲོ་ཅིག་ན་སོ་སོ་ག་ལབ་རེད། ཡིག་ཚད་འགྲམ་ལ་ཡོད་བསམ་ནི་ད་སྦྱང་ཡ་འགྲོ་ད་རྔམ་སྐྲག་ལས་འགྲོ་ད་ཨེ་འདྲ་བཞིན་སྦྱང་ཐུབ་རེད་བསམ་གི་འདུག་ཡ། འོ་འདུག་ཕྱིན་ནས་ང་ད་ཨེ་འདྲ་འགྲོ་ཞིག་ཕྱིན། ད་ང་ག་འདྲས་སྦྱང་ཡིན་ལབ་ན། དང་པོ་དེ་ག་རེ་ལབ་ན་reading། ད་reading ག་འདྲས་སྦྱང་ཡིན་ལབ་ན། ཁོང་ཚོ་གིས་ལབ་ཀྱི་རེད་ར། ཁོང་ཚོ་ཡིས་reading ཁོང་ཚོ་གིས་དམིགས་བསལ་ལབ་ཀྱི་མ་རེད་ར། ཁོང་ཚོ་གིས་ཁྱོད་རང་ལ་tips འགྲོ་སྤྲད་ཀྱི་རེད། ད་ལྟ་ད་ལབ་ངེས་འགྲོ་ཞུ་མ་རེད། འོ་ད་ཁྱོད་རང་ག་འདྲས་སྦྱང་བ་རེད་ལབ་ན་ནི། ཁོང་ཚོ་གིས་tips འགྲོ་ཏིས་ངེས་ད་tips ལབ་ན་ཨེ་འདྲ་འགྲོ་ཚོ་མ་ད་ཨེ་འདྲའི་དམིགས་བསལ་tips འགྲོ་ད་མི་འདུག་ར། reading སོ་སོ་ཀློག་ཡ་རང་རེད་ཤག reading ད་མང་ཆེ་སྨན་ཁང་ག་ཅིག་base འགྲོ་རེད། སྨན་ཁང་ད་སོ་སོ་ན་ཚ་འགྲོ་ད་ཨ་ནི་ཡང་མིན་ན་research འགྲོ་ད་ཨེ་འདྲ་འགྲོ་རྐྱང་རྐྱང་རེད་ཤག་ཨ་ནི་reading འདི་ལ་ག་ལབ་རེད། ཡ་ང་ཀློག་ཡ་རང་རེད་ཤག་ད་ང་ག་ཅི་ཡོད་ལབ་ན་གལ་སྲིད་ང་ཞོགས་པ་ལས་ཀ་འགྲོ་ཡོད་ན་དགོང་དག་མར་སླེབས་ནས་reading passage ཞུ་མ་རེད། passage མང་པོ་ཡོད་རེད་ཡ། passage གཉིས་གསུམ་ཨེ་འདྲ་འགྲོ་ཀློག་ཡོད། གཉིས་ཀློག་ཡོད་ཡ། ཉུང་མཐའ་ལ་གཉིས་མང་མཐའ་ལ་བཞི་ར། passage བཞི་ཀློག་ཐུབ་པ་ཞིག་ཡོད་ཉི་མ་གཅིག་ནང་ལ་ཡ། འདི་ནང་ལོགས་ལ་དམིགས་བསལ་ག་ཡོད་ལབ་ན་reading ནང་ལོགས་ལ་part གཉིས་འགྲོ་ཞུ། A དང་B རེད། ག་རེ་གཅིག་ཡོད་རེད་ཡ། དང་པོ་འདི་ག་རེ་ལབ་ན་སྐར་མ་15རེ་གཅིག་ནང་ལོགས་ལ་ཁྱོད་reading གང་ཚ་answer རྒྱག་ཐུབ་པ་ཞུ། ག་རེ་ལབ་ན་གལ་སྲིད་ཁྱོད་འོ་འདི་མ་རྒྱག་ན་ཁྱོད་ཤོག་གུ་འདི་ལེན་འགྲོ་གི་རེད་ཡ། ད་ངའི་ཅིག་tips reading ནང་ལ་ག་རེ་ལབ་ན། ང་ག་ཅི་ཡོད་ལབ་ན་reading ག་ཅི་part དང་པོ་དེ་ལ་answer part དང་པོ་དེ་ག་དུས་reading ག་ཅི་reading ལ་གཉིས་ཡོད་དུས་དང་པོ་དེ་ཏིས་ལས་སླ་ཡོད་རེད་ལབ་ན་ད་ཨེ་འདྲ་ཁོང་ཚོ་ཡི་ལབ་ཡོད་རེད་ཡ། དེ་འདྲ་ཡིན་དུས་ང་ཅི་focus ང་རང་ག་འདྲ་ཅི་ཡོད་ལབ་ན་reading དང་པོ་དེ་ད་གལ་སྲིད་question་15ཡོད་ན་question་15ནས་15ལེན་མ་ཐུབ་ན་at least question་15ནས་14ད་ང་correct ལེན་ཐུབ་པ་ཅིག་ཡོད། དེ་ག་ད་ཁྱོད་རང་བྲིས་བྲིས་ཁྱོད་རང་confidently རེད། ཨོ་དེ་ད་correct ཡིན་པ་རེད་ལབ་ནས་ཡ། ད་འོ་དེ་ངའི་ཅི་focus main ག་རེ་ལབ་ན་ང་སྐར་མ་10རེ་15དེ་ནང་ལོགས་ལ་དྲི་བ་15དེ་གང་ཚ་ གང་ཚ་ང་ལན་ཀ་རེག་ཆ་ཚང་ཀ་རེག་བྱེད་ཐུབ་བྱེད་ཀྱི་ཡོད་ར། ག་ལབ་ན་ད་འདི་ཊིབ་སི་དེ་ག་རེ་ཡག་པོ་རེད་ལབ་ན་གལ་སྲིད་ཁྱོད་A ལ་དེ་ག་ཅིག་ལེན་ཐུབ་ན། ཨ་ནི་ཁྱོད་རང་B ལ་གལ་སྲིད་མང་པོ་མ་ལེན་ནས་ར་ཁོ་ཚོ་གཉིས་བསྡོམས་ནས་ཁྱོད་པཱ་སི་བྱེད་ཐུབ་རེད་འགྲོ་ཡ། ད་འོ་འདི་ཏིས་ཅིག་ག་ལབ་རེད། ང་རང་གི་ལེན་སྟངས་འོ་འདི་འདི་ག་རང་ཡིན། ད་ཨེ་འདྲ་འགྲོ་ཅིག་རེད་རེད། ག་ལབ་ན་A ལ་ཡག་པོ་བྱེད་ཐུབ་ཡོད་ན་ཁྱོད་རང་B ལ་ཉུང་ཉུང་ལེན། ག་ལབ་ན་B དང་C འདི་ཏིས་དཀའ་ལས་ཁག་པོ་འགྲོ་ཅིག་ཡོད་རེད་ཡ། འོ་འདི་A ལ་ཨང་ཀི་ཡག་པོ་ལེན་ཐུབ་ན་གང་ཚ་པཱ་སི་བྱེད་ན་B དང་C ཉུང་ཉུང་ལེན་ནས་དེ་རིང་གཉིས་ཁྱོན་བསྡོམས་མཉམ་དུ་བསྡོམས་དུས་ར་ཨ་ནི་ཁྱོད་ཏིས་ཅིག་ག་ལབ་རེད། སི་ཀོར་ཡག་ག་བྱེད་ཐུབ་ད་ཡ། སི་ཀོར་འོས་སྐྱོ་བོ་ལེན་གྱི་མ་རེད། ད་སི་ཀོར་ཏག་ཏག་འགྲོ་ལེན་གྱི། ཨ་ནི་མཉམ་དུ་ང་རི་ཌིང་ཡག་པོ་མེད་ར་ཡ། ག་ལབ་རེད། ཨེ་འདྲ་རི་ཌིང་ཨེ་འདྲ་ཡག་པོ་འགྲོ་མེད། སོ་ཨ་ནི་ད་ངས་འོ་འདུག་སེ་འགྲོ་བྱས་ནས་ད་ང་ཨོ་ཁེ་ཧོབ་ཧྥུ་ལི་འདུག་བྱས་ནས་ང་པཱ་སི་བྱེད་རེད། རི་ཌིང་ད་རི་ཌིང་བྱ་ས། ཨ་ནི་རི་ཌིང་ཡིན་འགྲོ་རེད། ད་ཁྱོད་རང་ག་དུས་དུས་ཚོད་སྟོང་པ་ར་ནས་ཀློག་ཡ་རེད་ཀློག་ཡ་རེད། གཉིད་འཁྲུག་རེད། སེམས་པ་ག་ལབ་རེད། དཀའ་ལས་ཁག་པོ་ཡོད་རེད་ཡ། ལས་སླ་པོ་འགྲོ་ད་ཡོད་མ་རེད། ད་མེན་ག་རེ་ལབ་ན་སོ་སོ་མའིན་ཌི་པི་རི་པེར་བྱེད་རི་ཌིང་ཀློག་དེ་ད་རི་ཌིང་བྱ་ས། ཨ་ནི་གཉིས་པ་དེ་ག་རེ་ལབ་ན་སི་པི་ཀིང་། ད་སི་པི་ཀིང་སི་པི་ཀིང་ད་འོ་དེ་སོ་སོ་ལ་རག་ལས་རེད། གལ་སྲིད་ཁྱོད་རང་སི་པི་ཀིང་སྐྱོ་བོ་ཡོད་བསམ་ན་ཁྱོད་རང་སི་པི་ཀིང་སྦྱང་ཡ། ད་ང་འགྲོ་ཡིན་ན་ཨོ་ཁེ་ད་ག་ལབ་རེད། ང་སི་པི་ཀིང་ཡག་པོ་ཡོད་ར། ང་རང་ང་ར་ཀོན་ཕི་ཌེན་ཊི་ཡོད། ད་ག་ལབ་རེད། ད་སི་པི་ཀིང་ཨིན་ཨ་སེན་སི་ད་ག་འདྲ་ལབ་རེད། ད་སྐད་ཆ་བཤད་སྟངས་འགྲོ་ཤོད་མ་རེད། འོ་འདི་ད་ང་རང་ང་ར་གལ་སྲིད་ང་མ་སྦྱངས་ནས་ང་པཱ་སི་ཆོད་ཀྱི་རེད་བསམ་ནས་ང་རང་ཀོན་ཕི་ཌེན་ཊི་ཡོད་ར། འོ་འདི་ནི་ང་སི་པི་ཀིང་ལ་ང་ཞེ་དྲག་དོ་སྣང་འགྲོ་བྱེད་མེད། ག་ལབ་ན་དོ་སྣང་བྱེད་ཡ་གལ་ཆེན་པོ་རེད་ད་ཡ། ཡིན་ནའི་ང་དམིགས་བསལ་དོ་སྣང་སི་པི་ཀིང་འགྲོ་ལ་ད་བྱེད་མེད་ར། ང་ག་ལབ་འོ་འདི་ད་ང་སི་པི་ཀིང་ལཱ་སི་མི་ནིཊ་འགྲོ་བྱེད་ནས་ཏིས་སྦྱང་ད་རི་བིའུ་འགྲོ་གཅིག་པུ་བྱེད། སི་པི་ཀིང་ད་ཡ་ཨེ་འདྲ་འགྲོ་ད་ཨ་ལས་ཨེ་འདྲ་སྐད་ཆ་བཤད་སྟངས་ཨེ་འདྲ་འགྲོ་རེད་ཤག་ཨེ་འགྲོ་ཡ། ཨ་ནི་ད་སི་པི་ཀིང་ཆེད་དུ་ང་ག་ལབ་ལབ་ན་ཁྱོད་ཚོ་ང་ག་རེ་བྱེད་ཡིན་ལབ་ན། ང་མེན་ག་ཅིག་ཡོད་ལབ་ན་རོལ་པི་ལེ་འགྲོ་ད་ཨེ་འདྲ་ཡོད་མ་རེད། འོ་འདི་ཚོ་ད་ཡུ་ཊུབ་ཡག་པོ་ཨེ་འདྲ་ནང་ལྟ། ཨ་ནི་སྐད་ཆ་ག་འདྲ་བཤད་འདུག་ཨམ་ཅོག་གཅིག་པུ་ཉན་ར། ད་འོ་འདི་ག་ལབ་ན་ངས་ཡུ་ཊུབ་ག་འགྲོ་རེ་ཕར་བྱེད་ལབ་ན། ད་ལྟ་E2OET ལབ་ཡུ་ཊུབ་ཞིག་ཡོད། འོ་འདི་ཡག་པོ་དཔེ་འདུག་ཨ་ནི་མི་ཧ་ར་ལབ་OET མི་ཧ་ར་ལབ་ཅིག་ཡོད། འོ་འདི་ཡག་པོ་ཡོད་རེད། ཨ་ནི་ཨོ་ཕི་ཤལ་OET ལབ་ཅིག་ཡུ་ཊུབ་ཆེ་ནལ་ཞིག་ད་ཡུ་ཊུབ་ཆེ་ནལ་གསུམ་འདི་ལ་ང་ག་ལབ་རེད། འོ་འདི་གསུམ་འདི་རྩེ་གྲ་ཡིན། འོ་འདི་གསུམ་ལ་ད་ང་འདུག་ཕྱིན་པཱ་སི་བྱས་ད་OET ཡ། ཨ་ནི་འོ་འདི་ནང་ལོགས་ལ་སི་པི་ཀིང་ད་འདི་གཅིག་པུ་མ་རེད། ཚང་མ་ཡོད་རེད་ཡ། ལི་སི་ནིང་ད་ཚང་མ་ཅིག་ཁོ་ཚོ་གའི་ཌེན་སི་ཅིག་ཡག་པོ་དཔེ་འདུག་ཡ། ཕྱིན་ད་ང་སི་པི་ཀིང་ང་ཞེ་དྲག་ལབ་ཐུབ་མི་འདུག་ག་ལ་ང་སི་པི་ཀིང་ཞེ་དྲག་སྦྱང་ཡ་མེད་ར། ང་སི་པི་ཀིང་ཨེ་འདྲ་འགྲོ་ཕྱིན་ད་སི་པི་ཀིང་ད་ང་ཡག་པོ་ང་རང་ཡག་པོ་ཡོད་བསམ་ནས་ང་འདུག་ཕྱིན་ད་སི་པི་ཀིང་ཡིན་ཕྱིན་སི་པི་ཀིང་པཱ་སི་བྱས་ར། ཨ་ནི་རའི་ཊིང་རའི་ཊིང་ང་ད་ཏིས་ན་མ་སི་དེ་ཡིན་ལ་འགྲིག་ཤག་རི་ཌིང་ད་ང་ཡག་རའི་ཊིང་ང་ཡག་པོ་བྱེད་ཡག་པོ་མེད། ད་ང་རང་ཡི་བསམ་གི་འདུག་ར། ཡག་པོ་ཨེ་འདྲ་ད་ག་ལབ་རེད། ཡོད་ཡོད་སྡུག་ཅག་ད་མེད་ད་ཡ། ཡིན་ནའི་ད་ཡག་པོ་ཡག་པོ་ཡང་མེད་རའི་ཊིང་འགྲོ་ཡ། ཨ་ནི་འོ་འདི་གི་རའི་ཊིང་ང་པྲེག་ཊིས་མང་པོ་བྱེད་ཡོད་ཡ། ལས་ཀ་ནི་ཚོ་མ་ལས་རའི་ཊིང་པྲེག་ཊིས་བྱེད། ད་རའི་ཊིང་ལ་དམིགས་བསལ་ག་རེ་ལབ་ན་ཁྱོད་ལ་ཕིཌ་བེག་སྤྲད་མཁན་ཞིག་དགོས་ར་ཡ། གལ་སྲིད་ཁྱོད་ད་རའི་ཊིང་བྲིས་པ་ཆ་ཞིག་ར་པེ་སེཇ་བྲིས་ཡོད་ད་ཨའོ་ད་ཁྱོད་གོ་བ་ནོར་འདུག་ད་འོ་འདི་ཆེད་དུ་ང་ཨ་ཇི་ནོ་ར་ཨ་ཇི་ནོ་ར་ཡོད་རེད། ང་རང་རའི་ཊིང་བྲིས་ཨ་ཇི་ནོ་ར་ལ་བཏང་། ཨ་ཇི་ནོ་ར་ཡི་ཚུར་ཨ་ནི་ཁོང་ཚོ་ཡི་ཀ་རེག་ཤན་བྲིས་ཡོད། ཨ་ཁྱོད་དེ་འདྲ་དེ་འདྲ་ནོར་ཤག་ཨ་ནི་ཁྱོད་དེ་འདྲ་ཨེ་འདྲ་འགྲོ་བྱེད་དུས་ཨ་ནི་རའི་ཊིང་ཨེ་འདྲ་བྱས་ནས་པྲེག་ཊིས་བྱས། སོ་ཨ་ནི་ཨེ་འདྲ་བྱས་ནས་རའི་ཊིང་ད་ག་ལབ་དོ་སྣང་མང་པོ་བྱེད་ཀྱི་ཡོད། ག་ཅི་ལབ་ན་ང་རང་རའི་ཊིང་ཡག་པོ་ཡོད་མ་ར་ཡ། འོ་འདི་ཨ་ནི་འདུག་བྱས་ནས་རའི་ཊིང་འདུག་བྱས་ནས་ཕིཌ་བེག་སྤྲད་མཁན་ད་རའི་ཊིང་ལ་ཊིབ་སི་ག་ལབ་ན་མེན་ཁྱོད་རང་ལ་ཕིཌ་བེག་སྤྲད་མཁན་ཡག་པོ་དགོས་རེད། ཁྱོད་རའི་ཊིང་བྲིས་དུས་ཁྱོད་བྲིས་སྟངས་ཅིག་ཡོད་མ་རེད། འོ་འདི་ཕོར་མུ་ལ་འགྲོ་ཡོད། བྲིས་སྟངས་ག་ཅིག་ཕོར་མུ་ལ་འོ་འདི་ཡག་པོ་ཤེས་ན་ཁྱོད་རའི་ཊིང་པཱ་སི་ཆོད་ཡོད། ད་འོ་འདི་འགྲོ་བྱས་ནས་ནི་ང་རའི་ཊིང་བྲིས་ནི་རའི་ཊིང་པཱ་སི་ཆོད་སོང་། ཨ་ནི་ནེག་སི་ག་ལེ་ལབ་ན་རི་ཌིང་སི་པི་ཀིང་རའི་ཊིང་ཨ་ནི་ལི་སི་ནིང་། ཨོ་ཁེ། ཨ་ནི་ལི་སི་ནིང་ལི་སི་ནིང་ད་ང་སྡུག་ཅག་མེད། དྲང་པོ་བཤད་ན་ལི་སི་ནིང་ད་ང་རང་ད་ཨོ་ཁེ་ལི་སི་ནིང་ད་སི་པི་ཀིང་ང་དང་པོ་ལབ་ས་ང་ཏིས་ཀོན་ཕི་ཌེན་ཡོད་ཡ། ཨ་ནི་ལི་སི་ནིང་ད་ང་ཡག་པོ་ཡོད་བསམ་གི་འདུག་ར། ཡིན་ནའི་ད་ཡག་པོ་ཡོད་བསམ་ནས་ཡང་ཨེ་འདྲ་བྱས་ཡོད་མ་ར། ཨའོ་ང་ཡག་པོ་ཡོད་ལབ་སྦྱང་ཡ་མེད་ཨེ་འདྲ་འགྲོ་ད་ཡོད་མ་ར། ཡིན་ནའི་ད་ང་ག་རེ་ལི་སི་ནིང་ལ་ང་དོ་སྣང་ཡ་བྱས་བྱས་ག་འདྲ་ད་ལི་སི་ནིང་ག་འདྲ་དོ་སྣང་བྱས་ལབ་ན། མེན་ལི་ག་རེ་ལབ་ན་ལི་སི་ནིང་ཨམ་ཅོག་ཉན་རེད། ཨམ་ཅོག་ཉན་ནས་ཁོང་ཚོ་གི་ཨེག་སེན་འདི་ལེན་ཐུབ་པ་བྱས་རེད་ར། ཨ་ནི་དྲི་བ་རུ་ཁ་ཤས་ཤིག་ཡོད་ལི་སི་ནིང་ནི་འོ་འདི་ལ་པར་ལེན་གྱི་ར། སོ་ལི་སི་ནིང་ང་སྦྱང་སྟངས་ག་འདྲ་འགྲོ་སྦྱང་གི་ཡོད་ར། ད་ང་བྷི་རེག་འགྲོ་དང་སྟོང་པ་འགྲོ་ད་ང་ལས་ཀ་འགྲོ་གི་འགྲོ་གི་ཡིན་ནའི་ང་OET ལ་དོ་སྣང་བྱེད་ཡོད་ཡ། Okay, so is it a nerd thing? I don't know. ག་ལ་ཡིན་ནའི་ད་ལས་ཀ་འགྲོ་གི་འགྲོ་གི་ང་ལི་སི་ནིང་ག་འདྲ་བྱེད་ཀྱི་ཡོད་ལབ་འོ། Spotify ནང་ལོགས་ལ་OET གི་ལི་སི་ནིང་ག་ཅིག་ཨེ་འདྲ་འགྲོ་ཡག་པོ་འདི་ཡོད་རེད་ཡ། ད་སོ་ང་Spotify ནང་ལོགས་ལ་པི་ལེ་བྱེད་ཡོད་ར། ནི་ཨམ་ཅོག་ཉན་དུས་ཁོང་ཚོའི་སྐད་བཤད་སྟངས་འགྲོ་ད་ད་ ཨེར་པོཌ་གྱོན། ཨ་ནི་སོ་སོ་ཨམ་ཅོག་ཉན་བསྡད་ར། ག་ལབ་རེད། མེན་ལི་ག་རེ་ལབ་ན་ཨམ་ཅོག་ཉན་བསྡད་དུས་ཨ་ནི་ཁྱོད་རང་ཨེག་སེན་ཁ་ཤས་ཅིག་འཇུ་ཐུབ་ཀྱི་རེད། འོ་འདུག་བྱས་ནས་ཨ་ནི་ག་ལབ་རེད། སྐད་ཆ་ཨམ་ཅོག་གོ་བསྡད་ར། འོ་འདི་ལི་སི་ནིང་ཡར་རྒྱས་འགྲོ་ཡ་འགྲོ་ད། འོ་འདི་ང་རང་ག་ཅི་ཐོཊ་ཨེ་འདྲ་འགྲོ་ཡིན། ང་རང་གི་བསམ་བློ་བཏང་སྟངས་ཨེ་འདྲ་ཞིག་རེད། ཡོད་ནི་རེད། ག་དུས་ནས་ད་གལ་སྲིད་ཁྱོད་ཉན་ཨམ་ཅོག་ཉན་ཨེ་འདྲ་འགྲོ་བྱས་བསྡད་ན་ཨ་ནི་ཁྱོད་རང་ལི་སི་ནིང་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་ཡ། འདི་ངའི་བསམ་བློ་བཏང་སྟངས་རེད། སོ་ཨེ་འདྲ་བྱས་ནས་ང་ལི་སི་ནིང་རྒྱུགས་འཕྲོད་རེད། So listening, writing, speaking, listening. So འདི་ཚོ་བཞི་འདུག་བྱས་ནས་ཡིག་ཚད་བཏང་ཡ་རེད། OET། Okay, OET ཨ་ནི་ཨེ་འདྲ་འགྲོ་རེད་ད། ད་འོ་འདི་ཚང་མ་ཡིག་ཚད་བཏང་ད་ག་རེ་དང་པོ་ཉིད་ལ་ག་རེ་ཧ་གོ་ཡ་གལ་ཆེན་པོ་ལབ་ན་ཁྱོད་རང་ལ་སི་ཀོར་ག་ཚོད་དགོས་འདུག་ད་དཔེ་ཆ་བཞག་ན་UK། ཨ་ནི་ཨའི་ཡར་ལན་ལ་སི་ཀོར་ཏིས་ཁག་ཁག་འགྲོ་གི་ཡོད་བསམ་སྲིད་ཨ། ཨ་ནི་འོ་འདི་UK ཡིན་ན་སི་ཀོར་ཏིས་མང་དགོས་རེད། ཨའི་ཡར་ལན་ཡིན་ན་ག་བ་རེ་ཅིག་ལ་སི་ཀོར་ཉུང་ག་ཨ་ནི་འགྲོ་བྱས་ནས་ད་ཁག་ཁག་འགྲོ་གི་ཡོད་ར། འོ་འདི་ཁྱོད་རང་དང་པོ་ནས་སི་ཀོར་བྱེད་ད་ར། ཁྱོད་རང་རི་ཌིང་དང་རའི་ཊིང་བྱེད་དུས་མཉམ་དུ་སི་ཀོར་ལྟ། ཨོ་ཁེ་ད་ང་སི་ཀོར་འདི་རག་གི་འདུག་ཨོ་ང་སི་ཀོར་འདི་རག་ན་ང་པཱས་བྱེད་ཐུབ་མ་རེད་འགྲོ། འདི་ལས་ཏིས་དོ་སྣང་ཡག་ག་བྱེད། ཨ་ནི་འགྲོ་བྱས་ནས་རི་ཌིང་འགྲོ་ཡིན་ན་ང་དང་པོ་ཉིད་ལ་རི་ཌིང་གང་འཚམ་མང་ཆེ་དཀའ་ལས་ཁག་པོ་རྐྱང་རྐྱང་པེ་སེཇ་དཀའ་ལས་ཁག་པོ་རྐྱང་རྐྱང་སྦྱངས་ཡིན་ཡ། གང་ཡིན་ལབ་ན་དཀའ་ལས་ཁག་པོ་ག་ཚོད་རི་ཌིང་མང་ང་བྱེད་ནས་ཡ་ཡིག་ཚད་བཏང་ག་འགྲོ་དུས་ཁྱོད་ཡིག་ཚད་ལ་ལས་སླ་རུ་འགྲོ་ཨེ་འདྲ་འགྲོ་ཚོར་གྱི་ག་ལ། ང་འོ་འདི་ང་ཚོར་ག་ལ་ན་ང་རི་ཌིང་ག་ཅི་པེ་སེཇ་རི་ཌིང་ང་རང་སྦྱང་རྒྱུ་ཚང་མ་ཨེ་འདྲ་ཁག་པོ་འདུག་ར། ང་སི་ཀོར་ཏག་ཏག་ཅིག་ལེན་མེད། ད་ང་རི་ཌིང་ད་ང་ཕེལ་ལས་ཡིན་ཤ་ཚི་ང་རང་ང་ར་ག་ལ་ན་ག་དུས་ང་པེ་སེཇ་པྲེག་ཊིས་བྱེད་དུས་ཡ་རྐང་གཅིག་རྐང་གཉིས་དེ་ང་སི་ཀོར་ཏག་ཏག་ཡག་པོ་དཔེ་ལེན་གྱི་རེད་ཡ། རྐང་ཁ་ཤས་ག་ལ་ན་ང་སི་ཀོར་ཨེ་འདྲ་སྐྱོ་ལེན་གྱི་ཡོད་ཡ། ད་སོ་སོ་ཏིས་ཁ་ལོ་རེ་མ་བྱས་ཞོ་ཨོ་ད་ང་རི་ཌིང་ད་པཱས་བྱེད་ཐུབ་ཡ་མ་རེད་ཤག་ཨེ་འགྲོ་བསམ་གྱི་རེད་ད། ཡིན་ནའི་ག་ཡོད་མ་རེད་ག་ལ་ན་ཁྱོད་ག་ཚོད་དཀའ་ལས་ཁག་པོ་སྦྱངས་ནས་ཡ་ཡིག་ཚད་ལ་ཡ་ཁོང་ཚོ་ཨེ་འདྲ་ད་དཀའ་ལས་ཁག་པོ་བྲིས་མ་རེད་ཡ། འོན་ཏེ་ད་འོ་དེ་ང་ཏིས་ཚོར་ག་ལ་ན་ང་ཡིག་ཚད་ད་ང་འགྲོ་དུས་རི་ཌིང་ལེ་ལོ་ཚོར་སི་ཡ། འོ་དེ་ད་ཨེ་འདྲ་འགྲོ་བྱས་ན་ནི་ད་ཁྱོད་རང་སེམས་པ་འགྲོ་སྐྱོ་མ་རེད་ག་ལ་ན། ཚང་མ་པེ་སེཇ་རི་ཌིང་ཁྱོད་རང་རི་ཌིང་བྱེད་རྒྱུ་ཚང་མ་ཁྱོད་ཡ་གང་ཟག་ཏག་ཏག་འགྲོ་ལེན་གྱི་མ་རེད་ཡ། སི་ཀོར་ཁྱོད་རང་ལ་དགོས་རྒྱུ་དེ་ལས་རག་གི་མ་རེད། ཡིན་ནའི་སྦྱང་ཡ་གལ་ཆེན་པོ་རེད་ག་ལ་ན་ག་ཚོད་པེ་སེཇ་དཀའ་ལས་ཁག་པོ་ཁྱོད་ཀློག་ན་ར་དེ་ག་གི་ཁྱོད་རང་ཡིག་ཚད་ལ་ཏིས་ལས་སླ་འགྲོ་རེད་བསམ་གྱི་འདུག་ད་ཨེ་འདྲ་འགྲོ་བྱས་ནས་ང་ཨེ་འདྲ་འགྲོ་ཚོར་ཨེ་འདྲ་བྱས་ནས་ད་ང་རང་ཉམས་མྱོང་ཞིག་ཡོད། ད་ཨེ་འདྲ་འགྲོ་བྱས་ནས་ཨ་ནི་དཀོན་མཆོག་བཀའ་དྲིན་གྱིས་ཨ་ནི་ད་ང་རང་OET་པཱས་བྱས་སོང་། ཡིག་ཚད་དང་པོ་ཁོ་རང་ང་པཱས་བྱས་སོང་ར། ང་རང་སི་ཀོར་དགོས་ཡ་དེ་ཏག་ཏག་རག་ནས་ད་འདུག་བྱས་ནས་ང་དེ་སླེབས་ར། ད་OET་དེ་OET་ཚར། ད་OET་པཱས་བྱས་ན་ཁྱོད་ཡོད་དགའ་ཡི་ར་ནི་OET་པཱས་བྱས་ལ། ད་ནེག་སི་གཉིས་པ་དེ་ག་རེ་ལབ་ན་CBT། ད་ང་CBT་གི་ང་ག་ཅི་ཡིན་ལབ་ན་CBT་ད་ཉི་མ་11་པོ་ཀི་ལཱ་སི་ཡ། CBT་ཡང་ང་ག་ཅི་ཡིན་ལབ་ན་ཨོན་ལའིན་ཀི་ལཱ་སི་ནི་ད་འོ་དེ་དེ་ང་ལས་ཀ་གཡུག་ཨ་ནི་ང་ནང་ལ་འགྲོ། ད་ནང་ལ་བསྡད་དེ་ཡིན་ར། ཨ་ནི་འོ་དེ་དུས་ཨ་ནི་CBT་ཉི་མ་11་པོ་སྦྱང་ང་འགྲོ་རེད། ཨ་ནི་ང་CBT་དང་པོ་ཁོ་ར་ཡིག་ཚད་CBT་ང་ག་ཅི་ཡིན་ལབ་ན་ཉི་མ་ནེག་སི་ཟླ་བ་འགྲོ་ཅིག་བུག་བྱེད་ཤེས་ང་རང་དུས་ཚོད་མཚམས་མཚམས་དུས་ཚོད་རག་གི་མ་བཏང་། སོ་སོ་ད་ཨེ་འདྲ་བྱས་ནས་དུས་ཚོད་ཊའིམ་ག་རེ་འདུག་འོ་དེ་སོ་སོ་ཀོན་ཝི་ནི་ཡན་ལ་དཔག་པའི་ལྟ་ནས་དུས་ཚོད་དེ་བདམས་ནས་ང་CBT་ཡིག་ཚད་དེ་དུས་ཚོད་བདམས་ཡིན་ར་བུག་བྱས། ང་རང་ང་ར་བུག་བྱས། CBT་བུག་བྱས་ཚར་ནས་ད་ང་ནང་ལ་འགྲོ། ཨ་ནི་སོ་སོ་ད་ནང་ལ་རང་དུས་ཚོད་ད་སོ་སོ་ཡི་གེ་སྦྱང་ང་འགྲོ་འགོ་བཙུགས་ཡིན་ར། CBT་དྲང་པོ་བཤད་ན་ཡོད་ང་ཡོད་ལེ་ལོ་ཚོར་སོང་ད། ཨ་ནི་ད་ང་ཉི་མ་10་དེ་ང་ཨོན་ལའིན་ཀི་ལཱ་སི་ལེན་ཡིན། ག་ལབ་ན་ང་ཉི་མ་CBT་བཏང་མྱོང་མེད། CBT་ཡ་ཅི་དམིགས་བསལ་ང་ལ་ཤོག་གུ་འགྲོ་ཨེ་འདྲ་ག་ལབ་ར་ཊེསི་པེ་པར་འགྲོ་མེད་ར། ཨ་ནི་CBT་ཁོང་ཚོ་ཡིས་ཁྱོད་ལ་ཊེསི་པེ་པར་འགྲོ་བཏང་གི་རེད། ད་CBT་དེ་ག་རེ་གལ་ཆེན་པོ་ག་རེ་ཡག་པོ་ལབ་ན་གལ་སྲིད་ཁྱོད་རང་མི་གཉིས་མཉམ་དུ་བྱེད་ཀྱི་ཡོད་ན་ར། For example གལ་སྲིད་ད་ཁྱོད་ཚོ་ཁྱོད་རང་དང་ཁྱོད་རང་གྲོགས་མོ་མཉམ་དུ་ཡིག་ཚད་འགྲོ་མཉམ་དུ་བཏང་ཡ་འགྲོ་ཡིན་ན་ར། ཁྱོད་རང་གཉིས་མི་གཅིག་གི་ཀོར་སི་ལེན་ན་འགྲིག་གོ། ག་ཅི་ལབ་ན་མི་གཅིག་གི་བུ་མོ་གཅིག་གིས་ལེན་ཀོར་སི་དེ་ལེན་པ་འགྲོ་བཞིན་ད་ངས་ཡ་ཁྱོད་ཚོ་ལ་ཡག་པོ་ལབ་ཀྱི་ཡོད་སྡུག་ཅག་ལབ་ཀྱི་ཡོད་ཧ་མ་སོང་། ད་ཡ་ད་ཁྱོད་རང་དཔེ་ཤ་སེབ་བྱས་ལབ་ཀྱི་ཡོད་ར། ཨ་ནི་ག་འདྲས་ལབ་ན་བུ་མོ་གཉིས་གྲོགས་མོ་གཉིས་མཉམ་དུ་ཡིག་ཚད་བཏང་གི་ཡོད་ན་གྲོགས་མོ་གཅིག་གིས་ཀོར་སི་ལེན་ར། ཨ་ནི་གྲོགས་མོ་གཉིས་ཀ་མཉམ་དུ་དཔེ་ཤ་ཤེར་བྱས་ན་འགྲིག་གོ། ག་ཅི་ལབ་ན་ར། ཁོང་ཚོ་གིས་ཁྱོད་རང་ལ་ད་འདི་བཏང་གི་ར། ཀོར་སི་ག་ཅི་པེ་པར་བཏང་གི་མ་ར། པེ་པར་འདི་ཁྱོད་རང་གཉིས་མཉམ་དུ་ཤེར་བྱས་ཡོད་རེད། ཨ་ནི་བུ་མོ་གཅིག་གིས་སྦྱངས་ན་ར་བུ་མོ་གཅིག་གིས་གཅིག་ལ་ལབ་བྱས། ད་ང་རང་ཡིག་ཚད་བཏང་ཨ་ནི་བྱས་ནས་ང་རང་གྲོགས་མོ་ལ་ཤེར་བྱས། ཨ་ནི་ག་ལབ་རེད། ངས་གྲོགས་མོ་ལ་པེ་པར་གང་ཚ་བཏང་ཡིན་ར། ཨ་ནི་ང་རང་གིས་ད་སོ་སོ་སྦྱང་རྒྱུ་དེ་ནི་གྲོགས་མོ་དེ་ལ་ལབ་ཡིན། ཨ་ནི་ཨེ་འདྲ་འགྲོ་བྱས་ནས་ སོ་སོ་གྲོགས་མོ་ལ་ལབ་ཡིན་ར། མེན་ཨིམ་པོར་ཊེན་ཊི་གྲོགས་མོ་དེ་ལ་མེན་ག་རེ་ལབ་ན་ཁྱོད་རང་པེ་པར་དེ་སོ་སོ་ལ་PDF་འདྲ་བོ་ཞིག་བཏང་གི་རེད། ཁོང་ཚོ་གི་ཨེ་ཇེན་སི་གི། འོ་དེ་སྦྱང་། ཨ་ནི་ཁྱོད་རང་མེན་ཨིམ་པོར་ཊེན་ཊི་ག་རེ་ག་རེ་རེད་དོ། འོ་དེ་ཁོང་ཚོ་གི་ཕོན་ནང་ལབ་ཡིན་ར། དེ་འདྲ་དེ་འདྲ་སྦྱང་དེ་འདྲ་རེད། འོ་དེ་ཁྱོད་རང་གྲོགས་མོ་དེ་ལ་ལབ་ན་ར་གཅིག་པ་གཅིག་རྐྱང་རེད་ཡ། དྲང་པོ་བཤད་ན། ཨ་ནི་ཡང་ཁྱོད་རང་ཨེ་འདྲ་འདྲ་བོ་བྱེད་མཁན་མ་འཕྲོད་བྱས་ན་སོ་སོ་སོ་པེ་ཤ་སྤྲད། མི་རེ་རེ་སོ་སོ་སོ་པེ་ཤ་སྤྲད་ནས་འདུག་བྱེད་ར། དྲང་པོ་བཤད་ན་གཉིས་ཀ་གཅིག་པ་གཅིག་རྐྱང་རེད། གཉིས་ཀ་ཕན་ཐོགས་ཀྱི་རེད། གཉིས་ཀ་པེ་ཤ་སེབ་རེད། གཅིག་གིས་གཅིག་ལ་ལབ་བྱས་ན་ཨ་ནི་མི་གཅིག་ཕོན་ཉན་མི་གཅིག་མ་ཉན་མ་རེད། ཨོ་ཁེ། བི་ཌི་ཡོ་ཀོལ་འགྲོ་ནི་བྱིན་མ་རེད། ཡང་མཉམ་དུ་ཡོད་ན་མཉམ་དུ་དེ་བི་ཌི་ཡོ་ག་རེ་ཝོའི་སི་ཀོལ་དེ་ཨོན་བྱས་གཅིག་པ་རེད། ནི་མཉམ་དུ་སྦྱང་ནས་འགྲིག་གི་རེད་ཡ། ཁོ་ཚོ་ནི་ཧ་གོ་མ་ར་ཡ། ཨེ་འདྲ་བྱས་ན་ད་ངས་པེ་ཤ་སེབ་བྱེད་སྟངས་ལབ་ཡིན། ཨ་ནི་ད་ཨེ་འདྲ་འགྲོ་རེད་ལབ་ཡ། ཡིན་ན་ང་ཨེ་འདྲ་འགྲོ་ད་བྱེད་མེད་ད། ཡིན་ནས་ཁྱེད་ཚོ་ཨེ་འདྲ་བྱེད་ན་འགྲིག་གི་རེད་ལབ་ཡོད་ད། ག་ལབ་རེད། ག་ལབ་ན་ཨེ་འདྲ་བྱས་ནས་ང་རང་གྲོགས་མོ་ཅིག་པེ་ཤ་སེབ་ཆགས། ག་ལབ་ན་ང་གྲོགས་མོ་རང་པེ་ཤ་ད་ལེན་མེད་ད། ཡིན་ནས་ངས་ད་གྲོགས་མོ་ཨེ་འདྲ་བྱས་ནས་ལབ་ར་ཡ། ཨ་ནི་ཧེལཔ་ཕུལ་ཆགས་ཡོད་ད། སོ་སོ་རོགས་པ་ཕན་ཐོགས་ཀྱི་རེད། ཨ་ནི་ཞེ་དྲག་ཞེ་དྲག་ག་ལབ་རེད། ག་སོ་སོ་པེ་ཤ་ཏིས་འགྲོ་རེད་ཡ། ཨ་ནི་གལ་སྲིད་ཁྱོད་ཚོ་ག་ལབ་རེད། ཨེ་འདྲ་བྱས་ན་ད་ཨོ་ཁེ། ད་འདི་མ་སྐད་ཆ་མང་པོ་བཤད་མེད་ད། ཁྱོད་ཚོ་ཤེར་བྱས་ན་ཤེར་བྱེད་ཡག་པོ་ཡོད་རེད་ད། འོ་འདི་ལབ་ཡོད། ག་ལབ་ན་པེ་ཤ་འཕྲོ་བརླག་ར་གཞན་པ་ཧ་མི་གཅིག་གིས་པེ་ཤ་སྤྲད། མི་གཉིས་པེ་ཤ་སྤྲད་མཉམ་དུ་བྱེད་ཤག་ད་ར་ཡ། མཉམ་དུ་གཉིས་ཀ་མཉམ་དུ་བྱེད་མཁན་རེད། གཉིས་ཀ་མཉམ་དུ་པཱས་བྱེད་རེད། Okay, that's the best. ད་ང་རང་བསམ་བློ་བཏང་སྟངས། ཨོ་ཁེ། ད་CBT, obviously CBT ལས་སླ་པོ་ཡོད་རེད། ལས་སླ་པོ་ཡོད་ལབ་དུས་སྦྱང་ཡ་མེད་ཞེས་མེད། རྔམ་སྐྲག་སྐྱེ་གལ་ཆེན་པོ་རེད་ཡ། ཡིག་སྦྱང་དུས་ཏིས་རྔམ་སྐྲག་ཏིས་ད་དགོས་ར། So་CBT computer based རེད། Multiple choice question རེད། ཨ་ནི་དྲི་བ་མང་ཆེ་གལ་སྲིད་ཁྱོད་ལས་ཀ་བྱེད་ཡོད་ན་ད་དྲི་བ་མང་ཆེ་སྨན་ཁང་ནང་ལས་ཀ་བྱེད་སྟངས་ག་འདྲ་ཡིན་པ། ཨ་ནི་health infection control ག་འདྲ་བྱེད་སྟངས་ཡིན་པ་འགྲོ་ད། ཨ་ནི་འོ་འགྲོ་རེད། ཨ་ནི་མེ་ད་ཁྱོད་རང་གཅིག་ག་རེ་ལབ་ན་ཀལ་ཀུ་ལེ་ཤན། ཀལ་ཀུ་ལེ་ཤན་དཀའ་ལས་ཁག་པོ་འགྲོ་ཡོད་མ་རེད། ཀལ་ཀུ་ལེ་ཤན་ལས་སླ་པོ་ཡོད་རེད། ཨ་ནི་ཀལ་ཀུ་ལེ་ཤན་མ་མེན་ལི་ག་རེ་ལབ་ན་ཁྱོད་པྲེག་ཊིས་བྱེད་བསྡད་རེད། ནིའུ་མ་རེ་སི་ལབ་རེད། དྲི་བ་ཊོ་ཊལ་115ཡོད་རེད། དྲི་བ་115དེ། 115ནས་དྲི་བ་ཁ་ཤས་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ཨན་སར་ཏག་ཏག་དགོས་རེད། གལ་སྲིད་མེད་ན་ཨ་ནི་ཁྱོད་ཕེལ་རེད། གཞན་པ་མང་ཆེ་ཏག་ཏག་འགྲོ་རེད་ཡ། ལས་སླ་པོ་འགྲོ་ཡོད། ཨེ་འདྲ་སྡུག་ཅག་ཡོད་མ། ཁྱོད་རང་ཨེ་འགྲོ་རེད། ཀི་ལི་ནི་ཀལ་ཇཇ་མེན་ཊི་འགྲོ་བྱས་ནས་ཨན་སར་རྒྱག་ཨེ་འདྲ་རེད་ཡ། དྲི་བ་ཨེ་འདྲ་དཀའ་ལས་ཁག་པོ་འགྲོ་ཡོད་མ་རེད། ཨ་ནི་འོ་འདུག་བྱས་ནས་CBT རེད། ཨ་ནི་CBT ཚར་ཚར་ན་obviously you are done with everything. ཨ་ནི་ཁྱོད་རང་ཡིག་ཚད་གང་ཚ་ཚར་བ་གཅིག་པ་རེད། ཁྱོད་UK སླེབས་པ་དང་གཅིག་པ་རེད། ད་མ་སླེབས་ནས་གོམ་པ་རྒྱག་ཚར་ཡིན་བསམ་ནས་འགྲིག་གི་རེད་ཡ། That is the thing. ཨ་ནི་ཨེ་འདྲ་བྱས་ནས་ཨ་ནི་ཁྱོད་རང་OET འདུག་བྱས་ནས་པཱས་བྱས་ཡོད་རེད། སོ་ང་འོ་འདུག་བྱས་ནས་བདུན་ཕྲག་གསུམ། ཟླ་བ་གཅིག་ད་ཊོ་ཊལ་ང་ཨོལ་མོ་སི་ཊི་ད་ང་ཨེ་ཇེན་སི་མཉམ་དུ་ཨེ་ནས་ཕྱིན་ཟླ་བ་གཅིག་ཟླ་བ་གཉིས་མེག་སི་མམ་འགྲོ་སོང་། ང་འདུག་བྱས་UK སླེབས་རེད། ད་འོ་འདུག་བྱས་ནས་ཁྱོད་རང་ཚོ་ང་OET བདུན་ཕྲག་གསུམ་ནང་ལ་ཡིག་ཚད་སྦྱངས་ནས་པཱས་བྱས་རེད། ཡིན་ནས་བདུན་ཕྲག་གསུམ་སྦྱངས་ནས་མི་ཚང་མ་པཱས་ཆོག་གི་རེད་ལབ་ན་མ་རེད། ཡིན་ནས་མི་རེ་རེ་ལ་སོ་སོ་གི་སྦྱང་སྟངས་ཁ་ཁ་ཡོད་རེད། སོ་སོ་གི་ད་ཁ་ལོ་བྱེད་སྟངས་བེད་ད་སོ་སོ་བེད་ཁ་ཁ་ར། མི་ཚང་མ་གཅིག་པ་མ་ར་ཡ། ཡིན་ནས་ད་མི་ཁ་ཤས་བདུན་ཕྲག་གསུམ་ལས་མང་བ་འགོར་སྲིད་པ་རེད། So it depends on each individual, you know. འོ་དེ་ཡ་ནི་ཁྱོད་རང་ཁ་ལོ་ར་གལ་སྲིད་བདུན་ཕྲག་གསུམ་དེ་ཁྱོད་རང་ཀོན་ཕི་ཌེན་ཊི་འདུག་བསམ་དགོས་ན་ཁྱོད་རང་བྱེད། ཡིན་ནས་ཁྱོད་རང་ཀོན་ཕི་ཌེན་ཊི་མེད་བསམ་ན་ད་ཟླ་བ་གཅིག་གང་ཚ་ལེན་ཡ། ཨ་ནི་ཨེ་འགྲོ་བྱས་ནས་ད་སོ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 ་ཌི་སི་ཞན་ལཱསི་ཊི་ལ་སོ་སོ་ལེན་རེད། སོ་སོ་ག་རེ་བྱེད་དགོས་འདུག་ད། ཨ་ནི་འདི་བྱས་ནས་ཨ་ནི་ཁྱོད་རང་ཚོ་ཡིག་ཚད་པཱས་བྱས་རེད། ཨ་ནི་I hope ད་ངེད་ཀྱི་བརྙན་ཐུང་འདི་ལྟ་ནས་ཁྱོད་ཚོ་ལ་མི་ཨའི་ཌི་ཡ་འགྲོ་ཏིས་ད་རག་གི་རེད་བསམ་གྱི་འདུག་ར། ཨ་ནི་འདི་བྱས་ནས་གལ་སྲིད་ངའི་བི་ཌི་ཡོ་འདི་བརྙན་ཐུང་འདི་ཕན་ཐོགས་སོང་བསམ་ན་ཨ་ནི་ལའིཀ་སྤྲད་བྱེད་མ་བརྗེད་རོགས་གྱིས། ཀོ་མེན་ཊི་སྤྲད་བྱེད་མ་བརྗེད་རོགས་གྱིས། ཨ་ནི་ཁྱོད་རང་ཚོ་སྤུན་ཀྱག་འགྲོ་ད་ཨེ་འདྲ་ཡོད་ན་ཤེར་བྱས་བྱེད་མ་བརྗེད་རོགས་གྱིས། ཨ་ནི་གཅིག་གིས་གཅིག་ལ་རོགས་པ་བྱེད་རོགས་གྱིས། ཨ་ནི་འདུག་བྱས་ནས་ཤེར་འགྲོ་བྱས་ཡོད་ན་ཨ་ནི་ཁོང་ཚོ་ལ་འགྲོ་ར། ཨེ་འདྲ་བྱས་ནས་ཁོང་ཚོ་ལ་ཕན་ཐོགས་ར་ཡ། ཨ་ནི་ག་ལེ་མི་གཅིག་གིས་གཅིག་ལ་ཕན་ཐོགས་ན་ནི་ཆོས་རེད། ཨ་ནི་འདུག་བྱས་ནས་ཨ་ནི་བརྙན་ཐུང་འདི་ཙམ་བཞག་ཡིན། ཨ་ནི་ཚང་མ་ལོ་thank you so much for watching my video. ཨ་ནི་ད་ལྟ་བར་དུ་ངའི་བརྙན་ཐུང་ལ་ཚང་མ་ལོ་ལ་ཚང་མ་ཡིས་ང་ལ་སཔ་པོར་ཊི་བྱེད་པ་དང་ཨ་ནི་ག་དུས་ནས་བི་ཌི་ཡོ་མ་བཟོས་ནས་སཔ་པོར་ཊི་བྱེད་དང་ཐུགས་རྗེ་ཆེ་གནང་། ང་བརྙན་ཐུང་མང་པོ་མང་པོ་ད་བཟོ་ཡ་རག་གི་མི་འདུག་ཨ་ནི་ག་དུས་བཟོ་ཡ་རག་ནས་བཟོ་ཡ་གི་ཐབས་ཤེས་བྱེད་ཡོད། འདི་འདྲ་ཡོད་དུས་ཚང་མ་ལོ་ཐུགས་རྗེ་ཆེ་གནང་། Bye. I don't need to think about it. There's nothing in this world that we can't do. Flowers even matter.